དོན་དངོས་སུ་གནས་སྐོར་པ་ཞིག་ཡིན་ན། མགོ་ཐོག་ན་གནམ་སྔོན་པོ་ཞིག་བཀབ་ཡོད་པ་ལ་ཡིད་ཆེས་ཤིང་། རྐང་ཞབས་ལ་ས་སེར་པོ་ཞིག་བཏིང་ཡོད་པ་ལ་ཆ་འཇོག་དགོས་པ་ནམ་ཡང་བརྗེད་མི་རུང་ངོ་། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ཁྱེད་རྣམ་པ་ལ་ངོ་སྤྲོད་བྱེད་རྒྱུའི་གྲོགས་པོ་ནི་རྒན་སྐལ་དབང་ལགས་རེད། ཁོང་ནི་ངའི་སློབ་འབྲིང་གི་བོད་ཡིག་དགེ་རྒན་རེད། ད་ལྟ་ནི་མིང་དུ་གྲགས་པའི་བོད་ཀྱི་རྩོམ་པ་པོ་རེད། དེས་ན་ད་ང་ཚོས་མཉམ་དུ་ཁོང་ལ་ཐུག་སར་འགྲོ། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས། ཡ་མ་མཇལ་ཡུན་རིང་ཡ། རེད། མ་མ་ཅི་འདི་གི་ལོ་གཅིག་འདྲ་རེད་ཡ། རེད། ལོ་གཅིག་ཙམ། རྒན་ཅི་འཐུང་ཞུ། ཇ་འཐུང་ཞུ། དེ་ནི་ང་ལ་ཇ་གཅིག་བླུག་རོགས། ཨོ་ཡ་ཐུགས་རྗེ་ཆེ། རྒན་དེ་ཁྱེད་ཉེ་དུས་ལས་ཀ་ཅི་ལ་བྲེལ་བ་ཆེ་ཤོས། ད་ཁ་སང་དེ་རིང་ན་གཙོ་བོ་རང་གི་ལས་ཁུངས་ཀྱི་དོན་དག་དེ་ལས་ཚར་ནས། དེ་ནི་དུས་ཚོད་ཁོམ་པ་འདྲ་ཡོད་ན། ཨ་ནི་རྩོམ་ཡིག་བྲི་རྒྱུ་འདྲ། དེ་ནི་གཙོ་བོ་རང་གི་ས་ཆ་སོ་སོ་ལ་འགྲོ་རྒྱུ་འདྲ། ལས་འགན་གཙོ་བོ་གཅིག་དེབ་འདི་ཟླ་དྲུག་པ་ནང་ལ་འདི་དང་པོ་རེད། འདི་ལ་སང་ཕོད་ནས་མུ་མཐུད་ནས་དེ་ནི་འདི་རང་ཡུལ་རང་གི་སྐོར་གཅེས་བསྡུས་ཀྱི་དེབ་གཉིས་པ་གསུམ་པ་དེ་འདྲ་ཅིག་ཡོང་ཐུབ་ན་བསམ་གི་ཡོད། ནི་རྒན་འདི་རང་ཡུལ་རང་གི་སྐོར་གཅེས་བསྡུས་ཀྱི་དཔེ་ཆ་འདི་ང་ལྟ་འགོ་ཚུགས་ཡོད། ཆ་ཚང་ཅིག་ད་རུང་ལྟ་མ་ཚར། ལགས་སོ། ཁྱེད་ཟེར་ན་ད་དཔེ་ཆ་འདི་གི་ནང་དོན་གཙོ་བོ་འདྲ་དེ་ཅི་འདྲ་འདྲ་ཡིན། ལགས་སོ། དེབ་དང་པོ་གི་ནང་ལ་གི་ནང་དོན་གཙོ་བོ་དེ་གསུམ་འདྲ་ཅིག་གཅིག་གང་རེད་ཟེར་ན། རྒྱལ་རོང་གི་སྐོར། ད་རྒྱལ་རོང་གི་མི་བཟའ་རྒྱལ་མོ་དང་ནི་རྒྱལ་མོ་དམུ་རྡོ་གི་སྐོར་ཡིན། གཅིག་ནི་མི་ཉག་གི་སྐོར། མི་ཉག་གི་འདི་ང་ཚོ་གི་འཇུ་ལ་ཕ་བརྒྱ། རེད་རེད། གཅིག་གི་ཕ་ཡུལ། རེད་རེད། དེ་གི་སྐོར་དང་དེ་ནི་ཡ་ང་ཧྲི་མེ། དེ་གི་ཕྱོགས་གི་སྐོར་གི་མི་ཉག་གི་སྐོར་ཡིན། དེ་ནི་དེའི་ནང་ལ་དང་ཨར་སུ་བོད་པ་ཡོད་བ། དེ་གི་སྐོར་ཡིན། གསུམ་ནི་གཙོ་བོ་གེ་སར་གི་སྐོར་ཡིན། ཆང་ཡུལ་ཅིག་གི་ཅག་བུ་ག་བུ། དེ། ཆང་ཡུལ་བུ། སྐལ་དབང་བཀྲ་ཤིས་ལགས་ནི་ངའི་སློབ་དཔོན་དམ་པ་ཡིན། རྩོམ་རིག་ལ་འཇུག་པའི་རེ་བའི་གཤིན་ས་འདི་རུ། ཁོང་ནི་ལྗང་མྱུག་ལ་གསོན་ཤུགས་སྩོལ་མཁན་གྱི་སྦྱིན་པ་ཞིག་དང་འདྲ་བར། དུས་དང་རྣམ་པ་ཀུན་ཏུ་འབད་བརྩོན་ལྷོད་མེད་བྱེད་ཀྱི་ཡོད་ཅིང་། རང་ཡུལ་རང་གིས་བསྐོར་བའི་སྐྱིད་སྡུག་ཅེས་པའི་དཔེ་ཆ་འདི་ནི་ཕུན་སུམ་ཚོགས་པའི་བརྟག་དཔྱད་ཞིབ་འཇུག་བྱས་པའི་རྨང་གཞིའི་ཐོག་ཏུ་བརྩམས་པ་རེད། ང་ཚོ་གི་རྒན་རིན་པོ་ཆེ་རྒན་མཁྱེན་རབ་འོད་གསལ་གྱིས། དེ་ནི་ཁོང་གིས་གསུངས་ན་ཨ་ནི་ས་ཆ་སོ་སོ། ང་རང་ཚོ་གི་དམངས་ཁྲོད་ཀྱི་རིག་གནས་ཡིན་ན་འདྲ། ཨ་ནི་ལོ་རྒྱུས་ཀྱི་གཏམ་འདྲ་པོ་མང་པོ་ཡོད་རེད། དེ་ནས་མཐར་ཕྱིན་ཚར་དུས་དུས་ཚོད་འདྲ་ཡོད་ན། དེ་ཚོ་སེམས་ཐོག་ལ་ཅིག་ཕབ་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད། ད་གློ་བུར་དུ་དེ་དུས་རྒན་གྱིས་དེ་འདྲས་ཅིག་གསུངས་མྱོང་སོང་། ད་འདི་ཡིན་གཅིག་མིན་གཉིས་ཅིག་ཅི་ཐུབ་གང་ཐུབ་ཀྱི་ལག་ལེན་ཅིག་བཏང་དགོས་བསམ་ནས། དེ་ནས་ས་ཆ་སོ་སོ་ལ་འགྲོ་རྒྱུ་གི་འགོ་ཚུགས་པ་ཡིན། དེ་གོམ་པ་དང་པོ་དེ་སྤོ་རེད། རེད། གོམ་པ་དང་པོ་དེ་འདྲས་ཅིག་ཡིན། ལམ་ལ་ཆས་དགོས་དོན་ཡང་ས་གར་འགྲོ་དེ་ལ་ཐོན་པ་ཙམ་གྱིས་ག་ལ་ཆོག་སྐལ་དབང་བཀྲ་ཤིས་ལགས་ཀྱིས་ང་ཚོའི་མཐའ་འཁོར་དུ་ད་དུང་བསམ་གྱིས་མི་ཁྱབ་པའི་རིག་དངོས་རྩ་ཆེན་མང་པོ་ཡོད་ལ། འདི་དག་པར་རིས་དང་སྐད་ཆ་འགའ་ཡིས་མཚོན་ཐུབ་པ་ཞིག་ག་ལ་ཡིན། ང་ཚོས་ངེས་པར་དུ་ལུས་སེམས་གཉིས་ཀ་རྩེ་གཅིག་ཏུ་གཏད་ན་ད་གཟོད་དེའི་ཁྲོད་ཀྱི་ལོ་རྒྱུས་རིག་གནས་ཀྱི་གསོན་ཉམས་དེ་རྟོགས་ཐུབ་ཅེས་གསུངས། འདི་ཚོ་ཚང་མ་ས་ཆ་སོ་སོ་འགྲོ་རེད། གི་པར་བླངས་ཟིན་དེ་ཚོ། རེད། གནའ་སྔོན་མ་ཡིན་ན་དགོན་པ་གི་སྐབས་དེའི་དུས་སུ་ད། དགོན་པ་དང་དེ་ནས་ཕོ་བྲང་གཉིས་ཀ་མཉམ་དུ་ཡོད་དོ་བ། དེ་ཕོ་བྲང་གི་མཁར་ཤུལ་ཅིག་རེད། རེད་རེད། ད་འདི་ཚོ་ཅི་ཟེར་དགོས་རེད། ད་ང་རང་ཚོ་ཁོ་རང་ཅི་ཞིབ་འཇུག་བྱེད་མཁན་ཚོ་ལ་ཅི་དགོས་མཁོ་ཆེན་པོ་ཅིག་རེད། ང་རང་གི་ད་གནས་རི་འདྲ་མཇལ། གནས་ཆུ་འདྲ་མཇལ། ས་ཆ་སོ་སོ་ལ་འགྲོ་དུས་དེ་ནི་མི་སེར་ཚོ་གི་གཏམ་རྒྱུད་དང་ནི་ངག་རྒྱུན་ནང་ལ་ཅིག་ལྟ་ཡོང་དུས། ད་དེའི་ནང་ལ་དེ་ནི་ལོ་རྒྱུས་ཀྱི་དོན་དག་དང་རིག་གནས་ཀྱི་རིན་ཐང་འདྲ་བོ་དེ་ཅིག་གོ་གི་འདུག་རེད་རེད་རེད། དེང་སང་ང་རང་གི་བསམ་རྒྱུ་གོ་བདེ་མོ་དང་། ཨ་ནི་ཚིག་འབྲུ་གཙང་མ་དང་དེ་འདྲ་གི་ཐོག་ནས་ཅིག་འབྲི་བསམ་པ་ཡིན། མི་སུ་ཡིན་ན་ཡང་ལྟ་ཐུབ་རྒྱུ། རེད། རེད་རེད་རེད། སྤྱིར་བཏང་གི་ཁྱེད་རང་ཚོ་གི་མདོ་འཛིན་པ་ཚོ་གི་ཅི་མེད་ཅི་འདོན་ཡོང་ན་ཅིག་ཚང་མ་ཉན་མཁན་ཚོ་གི་ཅིག་གོ་བདེ་མོ་འདྲ། ད་འཇིག་རྟེན་གྱི་ལས་ཀ་ཚང་མ་ལ་དོན་སྙིང་ཡོད་དང་མེད་ཟེར་ན་གསལ་ཁ་མི་འདྲ་ཅིག་རེད་བ། རེད་དེ། ད་ དཔེ་ཆ་ལྟ་རྒྱུ་དང་ཨ་ནི་རྩོམ་ཡིག་ཆ་ལེ་ཆ་ལེ་བྲི་རྒྱུ་ད་ང་རང་གི་ཅིག་དགའ་ཕྱོགས་འདྲ་ཅིག་རེད། ད་མི་གཞན་རྩོམ་པ་པོ་ག་འདྲ་ཅིག་གིས་གསུངས་པ་ཡིན་ངས་དྲན་གི་མི་འདུག་དེ་ཁོ་རང་ཚོས་ག་འདྲ་ཅིག་ཟེར་གི་འདུག་ཟེར་ན། དཔེ་ཆ་ལྟ་ཡས་དེ་མི་གཞན་དང་ཁ་བརྡ་བྱེད་པ་རེད། ཨ་ནི་རྩོམ་ཡིག་འབྲི་བ་དེ་རང་གི་སེམས་པ་དང་ཁ་བརྡ་བྱེད་པ་རེད། ད་ངས་གང་ལྟར་འབྲི་འགོ་ཚུགས་ཚར་བ་རེད། དེ་ནི་རྐང་མཐིལ་མ་ཟད་བར་དུ་འགྲོ་རྒྱུ་དང་ལག་པ་མ་བརྡབས་བར་དུ་འབྲི་རྒྱུ་གི་འཆར་གཞི་ཡིན། རྒན་ལགས་ཐུགས་རྗེ་ཆེ། ལགས་སོ། ཁྱེད་རང་བསམ་དོན་ཡིད་བཞིན་འགྲུབ་པའི་གི་སྨོན་འདུན་ཞུ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། རི་བོ་མཐོན་པོའི་སྲུང་བཞིན། ཆུ་བོ་ཆེན་པོས་གསོ་བའི་རང་ཡུལ་གྱི་གངས་དཀར་རི་བོ་དང་རྒྱལ་མོ་རྔུལ་ཆུ་ནི་རང་ཡུལ་རང་གིས་བསྐོར་འགོ་ཚུགས་ཟིན་པས་ང་ད་རུང་འགྲོ་དགོས། རྐང་མཐིལ་མ་ཟད་བར་དུ་ཆུ་བཞི་སྒང་དྲུག་བསྐོར་ནས་འགྲོ་དགོས། ལག་པ་མ་བརྡབས་བར་དུ་རི་ཆུ་གི་སྐྱིད་སྡུག་འབྲི་དགོས།